ལྟ་བལ་ཡུལ་བཙོན་ཁང་ནང་ཡོད་པའི་བོད་དོན་གོམ་བགྲོད་པ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡུམ་བུ་སྐྱིད་ལགས་ནས་ཕྱི་ལོ་2013ཕྱི་ཟླ་དང་པོའི་ཚེས་12ཀྱི་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སྐོ་ཨ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་བར་ཉིན་གྲངས་གསུམ་གྱི་རིང་ཞི་བའི་བརྐྱངས་ཕྱག་གི་ལས་འགུལ་འགོ་འཛུགས་གནང་སོང་། དེ་ཡང་ཨ་མ་ལྡུམ་བུ་སྐྱིད་ལགས་ནས་ད་བར་བོད་དོན་ཆེད་སྐུ་ལུས་མེར་སྲེག་ཕུལ་མཁན་གྱི་རྒྱལ་གཅེས་པ་ཕོ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། བོད་ཕྱི་ནང་དུ་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་གང་མྱུར་གློད་གྲོལ་ཡོང་བ། དེ་བཞིན་རང་གི་བུ་ཚེ་བརྟན་རྡོ་རྗེ་ལགས་བལ་ཡུལ་བཙོན་ཁང་ནས་གློད་གྲོལ་ཡོང་བར་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་ཡོང་བའི་དགོས་འདུན་དོན་ཚན་གསུམ་བཏོན་ནས་ལས་འགུལ་འགོ་འཛུགས་གནང་བ་མ་ཟད། ཁོང་གི་སེམས་ཚོར་དང་སྦྲགས་བཙན་བྱོལ་བོད་མི་ཡོངས་ནས་ལས་འགུལ་ཆེ་ཆུང་ལ་ལྟོས་མེད་བོད་ཀྱི་རྩ་དོན་ཆེད་སྒེར་གྱི་ལངས་ཕྱོགས་ཤིག་འཁྱེར་དགོས་པའི་ཐུགས་རེ་གནང་གི་འདུག། དེས་ན་ད་སང་གི་ལས་འགུལ་འདི་ངས་རང་གི་བསམ་པ་ཟ་ད་བོད་ཕྱི་ནང་གཉིས་ཀ་ན་མྱི་100ཟིག་གི་ད་རང་རང་གི་ལུས་དེ་མཆོད་མེ་འབུལ་ནས་དེ་ལས་ནས་བོད་མི་རིགས་ཀྱི་ཆེད་དུ་དེ་བཞག་གི། དེས་ན་ད་ང་རང་གི་བསམ་བློ་ཟིག་བཏང་དུས་ད་ཚོ་ང་ད་རང་གི་སེམས་གི་ནང་གི་བདེ་ལས་མ་ད་ངས་ད་རྒྱང་ཕྱག་གི་ཚ་རྒྱུ་འདི་ཉི་མ་གསུམ་བཞི་ཟིག་གི་ལས་འགུལ་འདི་ངས་སྤེལ་ནས་སྤེལ་རྒྱུ་དེ་ད་ངས་བོད་ནང་ལོགས་གི་མྱི་མགོ་རྒྱ་བོ་དེ་ད་ཞིག་དེ་ཅོ་རེ་འདུན་ཅིག་འགྲུབ་ནས་སྨོན་ལམ་ཟིག་ལས་ནས་ད་ངས་དེ་སྨོན་ལམ་དེ་ཡིན་ནས་ད་རྒྱང་ཕྱག་འདི་ཚ་གི་ཡོད། ད་ཞི་བའི་ཐབས་ཚུལ་ཟིན་ན་ངས་འདིའི་འགོ་ཚུགས་ནས་གཉིས་པ་དེ་བོད་ནང་ལོགས་ན་ད་མྱི་མང་ང་ཟིག་ད་མེ་དགྲ་བཏང་ནོ་དེ་ཚོ་ནང་མི་ཡིན་ན་ད་ཆབ་སྲིད་བཙོན་པ་ཚང་མ་མང་ང་ཟིག་ད་ཁྲིམས་ཁང་ན་བསྡད་བཞག་གི་ག་ཟོ་སྡུག་བསྔལ་བསམ་ན་ངས་ཞེ་གི་ཉི་མ་གཅིག་ག་རང་གི་ཁོང་ནང་གི་རང་གི་བསྡད་ན་ཆི་མོ་སྡུག་བསྔལ་བཟོ་གི་ག་ཟོ་ད་ཅིག་གློད་གྲོལ་གཏོང་རྒྱུ་དེ་ག་ཆུ་བསམ་ཐོག་ག་ཅིག་ཡོང་རྒྱུ་དེ་སྨོན་ལམ་རྒྱག་ཡང་རྒྱང་ཕྱག་འདི་ཚ་གི་ཡོད། གསུམ་པ་དེ་ཚེ་བརྟན་རྡོ་རྗེ་ད། ད་ན་ནིང་སེམས་འདི་ད་2012གི་གསུམ་པ་གི་ཚེས་10ཐམ་པ་གོ་ལས་ད་ངི་ཆོ་མ་བུ་གསུམ་པོ་འགོ་ཚུགས་གི་སོང་ནི་རེད། ད་འདི་རང་གི་མི་རིགས་ར་ཞེས་དོན་ཚན་ལྔ་གི་ཆེད་དུ་ད་མི་གི་ན་ད་ཁོང་རིགས་བོད་ལ་ཆེད་བཅོས་གནང་རྒྱུ་ར་དེའི་ཆེད་དུ་ད་རྡ་རམ་ས་ར་གི་ནས་བོད་ཐུག་སེ་གོམ་བགྲོད་གནང་རྒྱུའི་ཆེད་དུ་ད་མི་གི་ན་ས་ཆ་རང་གི་རྒྱལ་ཁབ་མིན་ནས་རྒྱལ་ཁབ་གཞན་པ་ཟིག་གི་ཁྲིམས་ཁང་ན་བསྡད་བཞག་ནི་རེད། དེས་ན་ད་གསུམ་པ་དེ་ད་དེ་ལ་ཀ་གི་ཡང་ངས་དེ་ད་རྒྱ་ཆེའི་སྒང་ཡིན་ན་མང་ཚོགས་ན་དེ་ང་རྒྱབ་སྐྱོར་ཟིག་བྱོས་ཟེར་ལས་ནས་ད་དེ་ཡང་སྨོན་ལམ་རྒྱག་ཕྱག་འཚལ་བོ་ནི། རང་གིས་དྲང་མོ་བཤད་ན་ད་གཞུང་ཡིན་ན་འདི་མོ་ཟིག་ད་བ་ཚུགས་ཐུབ་ཚུགས་གི་འཇོ་བོ་གི་ཚོགས་པ་ཡིན་ན་འཇོ་བོ་གི་གཞུང་ཡིན་ན་འཇོ་བོ་གི་མང་ཚོགས་གི་ནང་ད་ཙི་གེ་ཟིག་འཇམ་པོ་ཡི་ཙི་གེ་ཟིག་འདུག་འཇོ་ནི་རོ་ངི་ཙི་གེ་ཟིག་ད་ང་རང་གི་ཚོར་བ་ཟ་དེ་མོ་ཟིག་ཡོད་གི་ཙི་གེ་ཟིག་འཇམ་ཤག་སེ་ཙི་གེ་ཟིག་ལྷོད་ལྷོད་སེ་འདི་བཞག་གི་བསམ་ཆི་པོ་ང་ཚོར་བ་དེ་ཡོང་གི་ད། དེ་མ་འོངས་པ་ལ་དེ་ཟིག་མེད་རྒྱུ་བོད་མི་རིགས་ཀྱི་ཆེད་དུ་ཧ་ནས་གི་རང་རང་གི་མྱི་རེ་རེ་ལ་འགན་འཁྲི་ཡོད་ནི་རེད། ནང་སྒོས་སུ་ང་འདྲ་མོ་ཆུང་ཆུང་ཙིག་མི་ཤེས་ནི་རེད་ཀོ། ད་འདི་མོ་འདི་གི་ལས་ཀ་ལས་ན་ར་དེ་རི་མོ་དེ་དེ་ལས་འགན་རི་མོ་འདི་མོ་ཟིག་དཔོན་རྒྱུ་ད་ང་རེ་བ་ཡིན། ད་འདི་མོ་ཟིག་གི་ལས་ཀ་གི་ལས་འགན་ཆེ་ཆུང་བ་ཐུག་དེ་མེད་གི། ལངས་ཕྱོགས་བ་ཐུག་དེ་མེད་གི། རང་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 གི་ལངས་ཕྱོགས་རེ་ཡོད་ནི་རེད། ལངས་ཕྱོགས་དེ་ད་རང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 ་གི་ལས་ཀ་ཟིག་ལས་རྒྱུ་ད་མང་ཚོགས་ནང་ང་རེ་བ་ཡིན། ད་དེ་ཡིན།